གསང་མཚན་སོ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 ་ལ་ཡང་དབང་ཞུ་དུས་ག་ལ་གསང་མཚན་མི་འདྲ་བ་སོ་སོ་སོ་ཡོད་ན་མི་བསྐྱོད་རྡོ་རྗེ་མ་ཡིན་པ་གཞན་དག་སྣང་མཛད་རྡོ་རྗེ་ཡིན་ན་ག་རེ་ཡིན་ན་དེ་ཡིན་ན་སྣང་མཛད་རྡོ་རྗེ་ཟེར་ལབ་ནས་ལབ་དགོས་རེད། དེ་སོ་སོ་དབང་དེ་འདྲ་ཞུ་བའི་སྐབས་ལ་སྣང་མཛད་རྡོ་རྗེ་མིང་ཐོབ་བཞིན་དུ་དེ་ལ་མི་བསྐྱོད་རྡོ་རྗེ་ལབ་ལབ་པ་ཡིན་ན་བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་འདུག་སེ་མར་སྟོན་གྱི་ཡིན་ན་ལྷ་ལ་ཞལ་རྫུན། ལྷ་ལ་སྐྱག་རྫུན་བཤད་པ་སོགས་ཆགས་ཀྱི་རེད། ཉེས་པ་ཕོག་གི་རེད་ཟེར་དེ་འདྲས། ཨོ་ཤེས་ཡོན་པའི་ཚོ་བསྐྱེད་རིམ་ནང་དེ་འདྲས་འདུག་ད་འདི་བདག་མི་བསྐྱོད་རྡོ་རྗེ་ཟེར་ཙམ་ལ་ཡང་སོ་སོ་སྣང་མཛད་རྡོ་རྗེ་ཡིན་ན་སྣང་མཛད་རྡོ་རྗེ་ཞེས་བགྱི་བ་ད་ཡོད་ར། དོན་གྲུབ་རྡོ་རྗེ་ཞེས་བགྱི་བ་ད་ག་རེ་ཡིན་ན་འདུག་ཟེར་ན་ལབ་དགོས་ཡོད་ས་རེད། ད་འདུག་སེ་མ་བརྗོད་དགོས་ཡོད་བརྗོད་དང་། འོ་ཡ་བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ། ཨ་ནི་དུས་དེ་ནས་བཟུང་ནས་ནི་ད་དུས་ཟེར་ད་ད་འདི་ད་མ་གཞི་ནས་དགེ་བཤེས་ལགས་ཚོ་མཁྱེན་ད་མཁྱེན་གྱི་རེད། ད་ངས་ཅིག་ཞུས་པ་ཡིན་ན་ནམ་རྒྱུན་ང་ཚོ་སྡོམ་པ་ཞུ་བའི་སྒང་ལ་ང་ཚོ་སྡོམ་པ་འདི་ལ་ཡ་སོ་ཐར་སྤྱིར་བཏང་སོ་ཐར་གྱི་སྡོམ་པ་འདི་ལ་བརྒྱད་ཡོད་ར། ཡིན་ན་ང་ཚོ་སོ་ཐར་རིགས་བདུན་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། མ་གཞི་ཡ་དེ་བསྙེན་གནས་ཀྱི་སྡོམ་པ་འདི་ཨ་ནི་སོ་ཐར་རིགས་བདུན་ནང་བཏང་གི་ཡོད་མ་རེད་ཟེར་ལབ་ནས་འདི་གསུང་བ་རེད། གང་ཡིན་ལབ་ན་བསྙེན་གནས་ཀྱི་སྡོམ་པ་འདི་དུས་ཐུང་བའི་ཆ་ནས་རེད་ཟེར། ཉིན་མཚན་ཉིན་ཞག་གཅིག་གི་སྡོམ་པ་ཆགས་བསྡད་ཡོད་ར། འོ་དེ་འདྲ་འདྲ་བོ་ཞིག་རེད་ཟེར་བ་ར། ད་སྡོམ་པ་ལེན་སྟངས་དེ་ལ་ག་རེ་ཟེར། དེ་རིང་ཁས་ལེན་ནས་སང་ཉི་མ་མ་ཤར་ཚུན་ཆད་ཀྱི་ཁས་ལེན་ཡ་དེ་བསྙེན་གནས་ཀྱི་སྡོམ་པ་བྱས་པ་རེད་བ། ད་དེ་རིང་དུས་དེར་ཁས་ལེན་ནས་ཨ་ནི་ག་རེ་ཇི་སྲིད་འཚོ་བའི་བར་དུ་ཁས་ལེན་ཡ་དེ་ད་ད་ལྟ་ང་ཚོའི་རབ་བྱུང་གི་སྡོམ་པ་ལ་སོགས་པ་དེ་ཚོ་ཆགས་འོང་ར། ད་ད་ལྟ་འདིར་དང་སྔགས་ཀྱི་སྡོམ་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་འདི། ད་དུས་དེ་ནས་བཟུང་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ཟེར་བ་དང་། ཇི་སྲིད་འཚོ་བའི་བར་དུ་རེད་མི་འདུག་སྟེ། དུས་དེ་ནས་བཟུང་ནས་དུས་དེ་ནས་བཟུང་ནས་ནི་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ལབ་དུས་ཙམ་པ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། ད་འདི་ལ་ཡང་རྩོད་པ་རེ་ཞིག་བཀོད་འདུག་ད། ཨ་ནི་དཔེར་ན། མི་གཅིག་ད་ལྟ་རང་སྔགས་སྡོམ་ཞུས་རོགས། སྔགས་སྡོམ་གཅིག་ད་ལྟ་སློབ་མ་གཅིག་དབང་ཞུས། སྔགས་སྡོམ་ཞུས། སྔགས་སྡོམ་ཞུས་ཚར་བ་དང་སྔགས་སྡོམ་མ་ཉམས་པ་ད་ག་རང་སྒང་ནས་གྲོངས་པ་ཡིན་ན། སྔགས་ཀྱི་སྡོམ་པ་མ་ཉམས་པའི་ངང་ནས་གྲོངས་པ་ཡིན་ན། ཨ་ནི་ད་ཁོས་བར་དོ་བ་བྱོས་ར། ཨ་ནི་དེའི་རྒྱུད་ལ་སྔགས་སྡོམ་ཡོད་རེད་ཡོད་མ་རེད། དེ་འདྲའི་རྩོད་པ་དགོས་ཀྱི་འདུག་ཨ་ནི་སྐྱེ་བ་རྗེས་མ་ཁོ་རང་སྐྱེ་བ་རྗེས་ཡང་མི་ཞིག་ཉམས་པ་ཡིན་ན། སྐྱེ་བ་རྗེས་མའི་གང་ཟག་བྱོས་ར། དེ་ལ་ཡང་སྔགས་སྡོམ་ཡོད་རེད་ཡོད་མ་རེད། ད་ཁོས་ཁས་ལེན་དུས། ཇི་སྲིད་སངས་རྒྱས་ག་ཟེར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར་ན་ཁོས་ཁས་ལེན་ཡོད་ར། ད་སྔགས་སྡོམ་ཡོད་རེད་ཡོད་མ་རེད་ཟེར་ད་དེ་འདྲའི་རྩོད་པ་མང་པོ་ཞེ་པོ་ཅིག་བཀོད་འདུག་ད། འདི་ཚོ་བསྐྱེད་རིམ་འདི་ཚོའི་ནང་ཡོད་ད་དེའི་གཟིགས་ད་ར། ད་དེ་ལ་ད་རྩོད་པ་མང་པོ་ཞེ་པོ་ཅིག་བཀོད་ཤག་འོ་འདུག་ཟེར་ད། ད་གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུ་འོང་དུས་ནམ་རྒྱུན་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཡིན་ཟེར་ལབ་ནས་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་མར་བཏོན་གནང་དུས་ཨ་ནི་ང་ཚོ་དེ་རྗེས་ཟློས་བྱེད་དགོས་ར། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཨ་ནི་བཀའ་ཉན་རྣམ་གཉིས་ཚོགས་ཟེར་ལབ་ནས་ཨ་ནི་འདུག་སེ་བསྡད་ཀྱི་ཡོད་ར། དེ་ཁས་བླངས་དུས་འདུག་སེ་བླང་གི་ཡོད་ར། བླང་གི་ཡོད་ར། ནམ་རྒྱུན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་དུས་ཨ་ནི་ད་ལྟ་དེ་སྔགས་སྡོམ་ཞུ་དུས་ད་ར། དུས་དེ་ནས་བཟུང་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་ཟེར་ནས་སྟོན་གྱི་ཡོད་རེད་ཟེར་ད། ད་དུས་དེ་རིང་བླངས་པ་ནས་བཟུང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ལ་ཡང་ཨ་ནི་འཛིན་གྱི་ཡིན་ཟེར་ནས་ད་དུས་བླངས་ཐུབ་ཡོད་ཟེར་ད། སྔགས་སྡོམ། ད་འདི་ཨ་ནི་ཁ་ཤས་ཀྱིས་འདི་ལ་རྩོད་པ་བཀོད་ནས་འདི་ལན་རྒྱབ་དུས་ཁ་ཤས་འདི་འདྲ་གསུངས་འདུག་ཁ་ཅིག་ཁ་ཤས་འདི་འདྲ་འདུག་དྲན་སོང་ད་ག་ཨ་ནི་སྐྱེ་བ་རྗེས་མ་སླེབས་པ་དང་སྡོམ་པ་གཏོང་འགྲོ་གི་རེད། སྔགས་སྡོམ་དེ་གཏོང་འགྲོ་གི་རེད་ཟེར། ཨ་ནི་གཏོང་ཡའི་རྒྱུ་དེ་ཤི་བ་དེ་བཞག་པ་རེད་ད། འཆི་བ་དེ་བཞག་པ་རེད་ད། འཆི་བ་དེ་གཏོང་བའི་རྒྱུ་ག་འདྲས་ཆགས་ཀྱི་རེད། ད་དེ་འདྲའི་སྒང་ལ་ཡང་སྡོམ་པ་གཏོང་བའི་རྒྱུ་བཞག་པ་ཞིག་རོ། རོ། འོ་དེ་ལ་ད་རྩོད་པ་མང་པོ་ཞེ་པོ་ཅིག་བཀོད་ནས་ད་དེ་ག་དུས་ད་རྩོད་པ་སྙིང་རྗེ་མོ་དེ་འདྲ་ཡོད་རེད། ད་དེ་ག་དུས་གཟིགས་དེ་ར་དེ་བཞིན་ལ་གཟིགས་ད་ཡོད་རེད། ཡ་ད་འདི་བྱས། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ད་ངས་འདི་ཞུ་ཡ་ག་ནས་ཡང་མཚམས་རེ་རྩོད་པ་དེ་འདྲ་ལས་ཡོད་ཆེ། རྩོད་པ་དེ་འདྲ་རྩོད་དུས་ཡང་ཁོ་ཡག་པོ་ཡོད་རེད། བསམ་བློ་བཏང་ས་རེད། ཇི་སྲིད་བྱང་ཆུབ་སྙིང་པོ་ལ། ག་ས་མ་ན། དུས་དེ་ནས་བཟུང་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་བྱས་དུས། ད་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་དག་གིས་བསྐྱེད་པར་བགྱི་ཟེར། སྔགས་སྡོམ་གྱི་སྔོན་དུ་སེམས་བསྐྱེད་མདོར་བསྡུས་ཅིག་སྒོམ་དགོས་རེད་ཟེར། ད་འདིར་ན། ད་ལྟ་དེ་སེམས་བསྐྱེད་སྒོམ་བྱང་ཆུབ་སེམས། སྔགས་སྡོམ། རིགས་ལྔ། སྔགས་སྡོམ་ཞུ་དུས་ཙམ་པ་ལ་ད་རིགས་ལྔ་སྤྱི་ཡི་དམ་ཚིག་དང་རིགས་ལྔ་སོ་སོའི་དམ་ཚིག་ལ་དབྱེ་བ་ཕྱེ་ཡོད་ར། འོ་ད་རིགས་ལྔ་སོ་སོའི་དམ་ཚིག་འདི་ལ་ང་ཚོ་རིགས་ལྔ་སྤྱི་ཡི་དམ་ཚིག་འདི་ལ་ང་ཚོ་འདི་ཤེས་ཀྱི་ཡོད། རྩ་ལྟུང་15་ཟེར་ན་ཤེས་ཀྱི་ཡོད། རྩ་ལྟུང་14་དགོངས་དག་སྔགས་ཀྱི་རྩ་ལྟུང་14། འོ་དེ་བྱས་རྩ་ལྟུང་14་ཡོད། འོ་དེ་ང་ཚོ་ནམ་རྒྱུན་ཐུན་དྲུག་བླ་མའི་རྣལ་འབྱོར་སྟོན་དུས་ཙམ་པ་ལ་སླེབས་ཀྱི་ཡོད། འོ་དེ་ད་འདི་ནང་རྩ་ལྟུང་14་དེ་ད་འདི་བྱས། ད་ད་ལྟ་འདི་རིགས་ལྔ་སོ་སོ་གི་དམ་ཚིག་འདི་ལ་19་ཡོད་ད། དམ་ཚིག་མི་འདྲ་བ་19་ཡོད་ད། ད་19་འདི་ག་རེ་ལབ་ན། 19་འདི་ད་སྔགས་སྡོམ་འཛིན་འོང་དུས་དམ་ཚིག་མི་འདྲ་བ་19་འདི་ད་ཁས་ལེན་གྱི་ཡོད་རེད་བ། ཁས་ལེན་པའི་མ་ལེན་སྔོན་ལ་ཡང་བྱང་ཆུབ་ཀྱི་སེམས་མདོར་བསྡུས་ཅིག་ཕར་སྐྱེ་དགོས་རེད། ད་འདིར་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཟེར་ཏེ་བྱང་ཆུབ་ཀྱི་སེམས་མདོར་བསྡུས་ཀྱི་ཚུལ་དུ་སྒོམ་པར་བྱེད། མཁྱེན་སོང་། ད་འདི་ནས་མར་ག་རེ་སླེབས་ཡོད་ལབ་ན། རིགས་ལྔ་སོ་སོ་གི་དམ་ཚིག་སླེབས་པ། ད་དམ་ཚིག་19་དེ་སླེབས་ཡོད་རེད་ཟེར་ཞུ། དམ་ཚིག་19་དེ། ད་19་དེ་ག་རེ་ལབ་ན། རྣམ་སྣང་གི་རིགས་ལ་ཡང་དམ་ཚིག་མི་འདྲ་བ་ག་ཚོད་ཡོད་ལབ་ན་དྲུག་བྱས། མཁྱེན་སོང་། རྣམ་སྣང་གི་རིགས་དམ་ཚིག་དྲུག། རིན་འབྱུང་གི་རིགས་ལ་བཞི་བྱས། ཨ་ནི་མི་བསྐྱོད་པ་ལ་ཨ་ནི་བཞི་ཟེར་བཞི། འོད་དཔག་མེད་ལ་གསུམ་བྱས། དོན་གྲུབ་ལ་གཉིས་ཟེར་འདུག་ཟེར་ནས། འདི་ཚང་མ་བསྡོམས་ནས་ད་19་ཆགས་རེད་ཞུ། ད་དམ་ཚིག་དང་པོ་རྣམ་སྣང་གི་དེར་ད། རྣམ་སྣང་གི་དྲུག་འདི་གཟིགས་རོགས་གནང་། ད་ག་རེ་འདུག་ད་ངོ་སྤྲོད་ཞུ་གི་ཡིན། ད་འདི་ནི་མང་ཆེ་མདོར་བསྡུས་རེད། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་ཟེར་གྱི་འདུག། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ་ཟེར་ཏེ་ཚུལ་ཁྲིམས་རྣམ་པ་གསུམ་དེ་དང་པོ། དྲུག་ནང་ལོགས་ལ་གསུམ་ཆགས་སོང་། ཚུལ་ཁྲིམས་རྣམ་པ་གསུམ་དེ། ཚུལ་ཁྲིམས་ཀྱིས་ནི་བསླབ་པ་ཟེར་ཏེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དེ་ཡིན་རེད། དགེ་བའི་ཆོས་ནི་སྡུད་པ་དང་ཟེར་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཏེ་སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ་ཟེར་ཞོར་འོ་དེ་ཚུལ་ཁྲིམས་རྣམ་པ་གསུམ་དེ། ད་དེ་ཉམས་ལེན་བྱེད་ཀྱི་ཡིན་ཟེར་བར་ད་དམ་ཚིག་ཁས་ལེན་དུས་ར། རྣམ་སྣང་གི་རིགས་ཀྱི་དམ་ཚིག་དྲུག་གི་ནང་ལོགས་ལ་གསུམ་དེ་བྱས། སོ་སོར་བརྟན་པོར་བདག་གིས་བཟུང་། བདག་གིས་བཟུང་གི་ཡིན་ཟེར་ར། ཚུལ་ཁྲིམས་རྣམ་པ་གསུམ་དེ་བཟུང་གི་ཡིན་ཟེར། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར་ད་སྐྱབས་འགྲོ། ནམ་རྒྱུན་སྐྱབས་འགྲོ་གསུམ་ཡོད་ར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་བསྟེན་གྱི་ཡིན་ཟེར་ནས་ད་འདི་དྲུག་དེ་ཆགས། ད་རྣམ་སྣང་གི་རིགས་ཀྱི་དམ་ཚིག་དྲུག་དེ་ག་རེ་ཞུ་བ་ཡིན་ན་ད་འདི། ཚུལ་ཁྲིམས་རྣམ་པ་གསུམ་བྱས། ད་འདིའི་སྒང་ལ་སྐྱབས་འགྲོ། སྐྱབས་འགྲོ་ད་སྐྱབས་འགྲོ་སོ་སོ་བྱས་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་བསྟེན་ཡིན་ཟེར་སྐྱབས་འགྲོ་གསུམ་རྒྱག་འོང་ནས་ད་དམ་ཚིག་དྲུག་དེ་འདུག་ཟིན་པ་ད། རྣམ་སྣང་གི་རིགས་དམ་ཚིག་དྲུག་བྱུང་སོང་། རྣམ་སྣང་གི་རིགས་དམ་ཚིག་དྲུག་བྱུང་སོང་། འོ་དེ། འོ་ཡ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བཟུང་ཟེར། ད་འདི་བར་དུ་ལ་རྣམ་སྣང་གི་རིགས་དམ་ཚིག་དེ་ལ་བྱེད། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བཟུང་ཟེར། སྡོམ་པ་དེ་ནི་བདག་གིས་བཟུང་ཟེར། ད་འདི་ནི་མ་རྡོ་རྗེ་རིགས་མཆོག་ཆེན་པོ་ཡིས་ཟེར་དོ། མི་བསྐྱོད་པ་མ་རེད། རྡོ་རྗེ་རིགས་མཆོག་ཆེན་པོ་ཡིས་ཟེར་དེ་ནི་མི་བསྐྱོད་པ་ལས་རེད། ད་མི་བསྐྱོད་པ་དེ་ལ་བཞི་ཡིན་པ། བཞི་ཡིན་པ། ད་མི་བསྐྱོད་པའི་རིགས་ཀྱི་དམ་ཚིག་དེ་ལ་བཞི་བྱས། རྡོ་རྗེ་རིགས་མཆོག་ཆེན་པོ་ཡིས། ད་ག་རེ་ལབ་ན། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་བཟུང་བ་ཉིད། སློབ་དཔོན་དག་ཀྱང་གཟུང་བར་གྱིས་ཟེར་བ་དེ་ལ། ཨ་ནི་མི་བསྐྱོད་པའི་རིགས་ཀྱི་དམ་ཚིག་བཞི་དེའི་སྟེང་བ། ད་བཞི་དེ་ག་རེ་ལབ་ན། རྡོ་རྗེ་ཟེར་ནས་གཅིག་དང་པོ། ཁ་སང་ང་ཚོས་རང་དམ་ཚིག་གསུམ་དང་མ་འབྲེལ་བ་ཅིག་དགོས་རེད། བདག་བསྐྱེད་དངོས་གཞི་བསྒོམ་པ་ནས་བཟུང་ནས་མཇུག་མ་བསྡུས་བར་ལ་རང་དམ་ཚིག་གསུམ་དང་མ་འབྲེལ་བ་ཅིག་དགོས་རེད་ཟེར། དམ་ཚིག་གསུམ་དེ། དང་པོ་ག་རེ་ལབ་ན་སྐུ་ཕྱག་རྒྱའི་དམ་ཚིག་ཟེར་དེ་ར། དྲིལ་བུ་གསུང་གི་དམ་ཚིག་ཟེར། ཐུགས་རྡོ་རྗེ་གི་དམ་ཚིག་ཟེར། ད་ཐུགས་རྡོ་རྗེ་གི་དམ་ཚིག་ཟེར། དང་པོ་རྡོ་རྗེ་ཟེར་དེ་ཀྱང་བྱེད། དྲིལ་བུ་ཟེར་དེ་དྲིལ་བུ་གསུང་གི་དམ་ཚིག་བྱེད། ཕྱག་རྒྱ་ཟེར་དེ་སྐུ་ཕྱག་རྒྱའི་གི་དམ་ཚིག་ཟེར། འདི་གསུམ་དེ་ཟིན་པ་བྱེད། འདི་ཚོ། འོ་ཡ། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡིས། ཡང་དག་ཉིད་དུ་བཟུང་བ་ཡིས། ད་དེ་ནས་ཕྱག་རྒྱ་ཡང་ཡང་དག་ཉིད་དུ་བཟུང་བ་ཡིས་ཟེར། ད་དེ་ནས་སློབ་དཔོན་དག་ཀྱང་བཟུང་བ་ཡིས་ཟེར། ད་བླ་མ། བླ་མ་དུས་དང་རྣམ་པ་ཀུན་ཏུ་ཡག་པོ་ཞིག་བསྟེན་གྱིས་ཟེར་ཞོར། བླ་མ་དེ་དཀྱིལ་འཁོར་དང་ཐ་མི་དད། དཀྱིལ་འཁོར་གྱི་གཙོ་བོ་དང་ཐ་མི་དད་བྱས་ནས། ཨ་ནི་དུས་རྟག་ཏུ་བསྟེན་པ་དེ། ཨ་ནི་རྡོ་རྗེ་སློབ་དཔོན་དག་ཀྱང་བཟུང་བ་ཡིས་ཟེར་ཚིག་འདི་འདི། ད་འདི་དམ་ཚིག་བཞི་འདི་འགྲིག་སོང་། འགྲིག་སོང་། རྡོ་རྗེ་རིགས་མཆོག་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡིས་ཟེར་ཏེ་གསུམ་འགྲོ་སོང་། བ་ལ་སློབ་དཔོན་དག་ཀྱང་བཟུང་བ་གྱིས་ཟེར་ཏེ་གཅིག་བྱས་ནས། ཨ་ནི་བཞི་ཆགས་ས། མི་བསྐྱོད་པའི་རིགས་ཀྱི་དམ་ཚིག་བཞི། མཁྱེན་སོང་། འོ་ཡ། ད་དེ་ནི་མ་རིན་ཆེན་རིགས་མཆོག་ཆེན་པོ་ཡིས་ཟེར་ཏེ་རིན་འབྱུང་གི་ད་རིན་འབྱུང་གི་དམ་ཚིག་ལས་ད། རིན་ཆེན་རིགས་མཆོག་ཆེན་པོ་ཡིས། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་དུ་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་ད། བྱང་ཆུབ་སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར། ད་འདི་བར་དུ་ལ་རིན་འབྱུང་གི་རིགས་ཀྱི་དམ་ཚིག་བཞི་སྟེ། རིན་འབྱུང་གི་རིགས་ཀྱི་དམ་ཚིག་བཞི་དེ་ལས་སླ་བོ་ཞིག་སྦྱིན་པ་རྣམ་བཞི་དེ། སྦྱིན་པ་རྣམ་པ་བཞི་དེ་ད། སྦྱིན་པ་རྣམ་པ་བཞི་དེ། སྦྱིན་པ་རྣམ་པ་བཞི་དེ་མཁྱེན་གྱི་རོ། དང་པོ་དེ་ག་རེ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། བྱམས་པའི་སྦྱིན་པ་ཟེར་ཏེ། བྱམས་པའི་སྦྱིན་པ། ད་ཟང་ཟིང་གི་སྦྱིན་པ་ནམ་རྒྱུན་ནོར་ལ་སོགས་པ་སྤྲད་དེ་འགྲོ་བ། ནོར་ད་ག་རེ་ཡིན་ན། ག་ས་དེ་ལམ་རིམ་གྱི། ག་ས་ལམ་རིམ་རྣམ་འགྲེལ་བླང་བྱ་ནང་ལོགས་ལ་ཡང་ད་པ། འདུག་སེ་ཡོད་ར། པགས་དེ་གི་གང་ལ་འདུག་སེ་ཅིག་སྤྲད་པ་ཡིན་གྱི་ནས་ནི་ཟང་ཟིང་གི་སྦྱིན་པ་ནང་ལ་ཚུད་ཀྱི་རེད་ཟེར། ད་པགས་ནས་རྡོག་རྡོག་ཅིག་སྤྲད་པ་ཡིན་གྱི་ནས་ཟང་ཟིང་གི་སྦྱིན་པ་ནང་ཚུད་ཀྱི་རེད་ཟེར། ད་ཆོས་ཀྱི་སྦྱིན་པ་དེ་ནམ་རྒྱུན་ང་རང་ཚོ་ད་དཔེ་ཆ་བསླབ་པ་ལ་སོགས་པ་རེད་ཟེར་བ། ད་ཆོས་ཀྱི་སྦྱིན་པ་ད་འདི་བྱས། དེ་ནས་མི་འཇིགས་པའི་སྦྱིན་པ་དེ་ད་གཞན་སྲོག་སྐྱོབ་པ་དང་། ད་དེ་ཚོ་ད་འདི་ནང་ལོགས་ལ་ཅིག་ང་ཚོ་དེ་རིང་སང་ཉིན་ལུས་སྦྱིན་པ་བཏང་ཡ་དེ་ཚོ་གོ་གི་མེད་པ་ཟེར། ལུས་སྦྱིན་པ་བཏང་ཡ་ར་མི་འཇིགས་པའི་སྦྱིན་པ་ནང་གོ་གི་རེད། ད་བྱམས་པའི་སྦྱིན་པ་དེ་བཏང་སྙོམས་ཚད་མེད་སྒོམ་སྟངས་དེ་རེད་ཟེར་ན། བསྐྱེད་རིམ་ཁ་ཤས་ནང་དེ་འདུག་བཏང་སྙོམས་ཚད་མེད་སྒོམ་པ་གོ་རེད། ད་གསུང་རྒྱུན་གཅིག་ལ་ག་རེ་འདུག་ཞུ་བ་ཡིན་ན། བྱམས་པའི་སྦྱིན་པ་དེ་ཨ་ནི་ང་ཚོ་ནམ་རྒྱུན་རང་དོན་ཕུན་ཚོགས་སྒྲུབ་བྱེད་ཕར་ཕྱིན་དྲུག་བསླབ་པ་དང་། གཞན་དོན་ཕུན་ཚོགས་སྒྲུབ་བྱེད་འདོད་ཡོན་དངོས་པོ་བཞི་བསླབ་པ་ཟེར་རྒྱུ་ར། འོ་ད་འདོད་ཡོན་དངོས་པོ་བཞིའི་ནང་ཚན་ནས་སྙན་པར་སྨྲ་བ་ཟེར་གོ་རེད་ཟེར། ད་འདི་སྙན་པར་སྨྲ་བ་ཟེར་རྒྱུ་ར། འོ་དེ་ལ་ཡང་ནི་བྱམས་པའི་སྦྱིན་པ་ཟེར་དེ་ལ་བཞག་དགོས་རེད་ཟེར་ན་ཡང་བཞག་སྟངས་མི་འདྲ་བ་གཉིས་འདུག་ཟེར་གྱི་འདུག་ད་རྒན་རྣམ་ཚོ་ག་རེ་ཐུགས་ལ་བདེ་བ་ཡིན་ན་དེ་ནང་ལ་འདི་ར། འོ་དེ་བཞག་སྟངས་མི་འདྲ་བ་གཉིས་བཞག་འདུག་བསམ། ད་སྦྱིན་པ་དེ་ལ་ཡང་བཏང་དུ་མི་རུང་བ་མང་པོ་ཞིག་བཤད་པ། དཔེར་ན་ཟང་ཟིང་གི་སྦྱིན་པ་ཡིན་པ་ལ་ཡང་བཏང་དུ་མི་རུང་བ་དེ་ཆང་སྦྱིན་པ་ལ་སོགས་པ་དེ། མི་ལ་ཡང་ཆང་སྦྱིན་པ་དང་། དེ་རིང་སང་ཉིན་ན་ཌྲག་ཟ་ཡ་ཡོད་རོ། ཡོད་ར། ད་དེ་རིང་སང་ཉིན་ཉལ་ཐ་རིགས་ཟ་ཡ་ཡོད་ར། ད་དེ་འདྲའི་རིགས་དེ་མི་ལ་ཕར་སྤྲད་པ་ཡིན་ན་བཏང་དུ་མི་རུང་བ་ཆགས་རེད། ད་ཟང་ཟིང་གི་སྦྱིན་པ་ནང་བཏང་དུ་མི་རུང་། ད་ཆོས་ཀྱི་སྦྱིན་པ་ནང་ལ་བཏང་དུ་མི་རུང་བ་དེ། ཐེག་དམན་ལ་ཐེག་ཆེན་གྱི་ཆོས་བཤད་པ་སོགས་དང་། ད་ཅིག་གི་ཁ་ས་ཕར་ཕྱིན་ཐེག་པའི་གང་ཟག་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོས་བཤད་པ་དེ་འདྲ་བཤད་ག་བྱས་ན་ཨ་ནི་ཉེན་ཁ་ཚ་བོ་རེད། ད་བཏང་དུ་མི་རུང་བ་རེད་ཟེར། ཆོས་ཀྱི་སྦྱིན་པ།